ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་6་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་16་དང་། ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་20་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17་པའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འོག་མའི་ཚོགས་གཞོན་དང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། དཔལ་འབྱོར་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་ས་གནས་ཁག་དྲུག་གི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་གསར་འདེམས་བྱུང་བ་རྣམས་ལ་ཟབ་སྦྱོང་ཕུལ་བའི་སྐོར། སྦེལ་ཇམ་དུ་གནས་འཁོད་རྒྱ་གར་གཞུང་ཚབ་ཁང་གིས་རྒྱ་གར་རང་བཙན་ཉིན་མོའི་སྲུང་བརྩི་ཡི་མཛད་སྒོར་སྦེལ་ཇམ་སྐུ་ཚབ་དོན་ཁང་གི་སྐུ་ཚབ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་20་རེས་གཟའ་མིག་དམར་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་མཐོ་སློབ་ཀྱི་གཞོན་ནུ་རུ་ཁག་གཉིས་ཐུན་མོང་གི་གོ་སྒྲིག་འོག་ཉིན་གྲངས་བཞིའི་རིང་ལ་བོད་རིག་པའི་ཞིབ་འཇུག་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་བོད་རིག་པའི་བགྲོ་གླེང་ཐེངས་17་པ་དེ་དབུ་འཛུགས་གནང་ཡོད་པ་དང་། ད་རིང་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་དང་། ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས། ས་རཱ་གཞོན་ནུ་རུ་ཁག་གི་ལམ་སྟོན་པ་དང་ལོ་རྒྱུས་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས། དེ་ནང་བཞིན་གསུང་བཤད་གནང་མཁན་ས་རཱ་དང་ཝཱ་ར་ཎ་སིའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་རྣམ་པ་དང་ཚོགས་བཅར་བ་སློབ་མ་སོགས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཁྱབ་ཁོངས་བོད་ཀྱི་ཆོས་སྡེ་དང་རིག་གཞུང་བསྟི་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་དཔེ་ཆ་རྙིང་པ་དང་རྩ་ཆེའི་ཡིག་རིགས་ཁག་དུས་དང་འཚམས་པའི་ཉར་ཚགས་དང་སྲུང་སྐྱོབ་ཆེད་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་ཞིག་སྤེལ་མུས་ཡིན་པའི་སྐོར་ལ་ངོ་སྤྲོད་དང་། སྐབས་སུ་བབ་པ་ས་རཱ་བོད་རིག་པའི་བགྲོ་གླེང་འདིའི་སྐོར་དང་འབྲེལ། ས་རཱ་གཞོན་ནུ་རུ་ཁག་གིས་ས་རཱ་བོད་རིག་པའི་བགྲོ་གླེང་ཐེངས་16་གོ་སྒྲིག་ཞུས་ཟིན་པ་དེའི་བརྒྱུད་གཞོན་སྐྱེས་རྣམས་ལ་ཕན་ཐོགས་གང་ལེགས་བྱུང་ཡོད་པར་ལེགས་གསོའི་བསྔགས་བརྗོད་དང་སྦྲགས། བགྲོ་གླེང་ཚོགས་འདུ་རིམ་པ་ཚོགས་པ་འདིའི་བརྒྱུད་ནས་དོན་འབྲས་སོན་པ་འགྱུར་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུངས་ཡོད་པ་རེད། ས་རཱ་གཞོན་ནུ་རུ་ཁག་ངོས་ནས་ཨ་ནི་ལོ་ད་17་རིང་ལ་ད་འདི་17་པ་ཆགས་ཀྱི་ཡོད་རེད་པ། ད་འདས་པའི་ལོ་16་རིང་ལ་ཚོགས་འདུ་འདི་གོ་སྒྲིག་ཞུས་བྱས་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ཡང་ཕན་ཐོགས་བྱུང་ཡོད་རེད། ད་འདི་ཚོགས་འདུ་འདི་གོ་སྒྲིག་ཞུས་པ་ནང་བཞིན་བྱས་ནས་ད་རེས་ངས་གོ་ཡ་བྱས་པ་ཡིན་ན་ཕལ་ཆེར་མཉམ་ཞུགས་གནང་མཁན་མང་པོ་ཅིག་ཆོས་རིག་ལས་ཁུངས་ཀྱི་ད་ལྟ་ལས་གཞིའི་འོག་ལ་ཡང་མཉམ་ཞུགས་གནང་མྱོང་མཁན་དེ་འདྲའི་མང་པོ་ཅིག་ཡོད་ས་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན། ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་ལས་གཞི་དེ་བཀའ་ཤག་སྐབས་16་འགོ་སྟོད་དུ་བ་རེད་རེད། འདུག་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་དང་རིག་རྩལ་ཡག་པོ་ཡོད་མཁན་ཚོ་ལ་ཡང་ནི་ཅིག་སེམས་ཤུགས་འཕར་ཡག་གི་ཆེད་དུ་ག་རེ་བྱེད་དགོས་ཡོད་མེད། ཨ་ནི་འབུམ་རེ་ཟུང་རེ་ཟུང་འདྲ་པོ་དེ་འདྲ་ཡང་སྤྲད་དགོས་ཡ་དང་དེ་འདྲའི་གི་ད་ཅིག་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ལོ་ག་ཚོད་རིང་ལ་ང་ཚོ་འགྲོ་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཀྱི་མ་རེད། ད་ལྟ་ཆོས་རིག་ལས་ཁུངས་ལ་མངགས་ཡ་དེ། ལག་ཤེས་ཡིན་ནའི་རེད། སྒྱུ་རྩལ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་གང་ཡོད་པ་ཆ་ཚང་ཅིག་ཡར་ཐོ་ཅིག་བསྡུས་ཞུ། ང་ཚོ་ག་དུས་ཡིན་ནའི་ཅིག་ཞུ་མཁན་གཅིག་པོ་ལ་མ་གཏོགས་མ་རག་བསྡད་མཁན་བཟོ་འདྲ་ཅིག་ཞུ་མཁན་ཚོ་ནི་མགོ་བདེ་ཡ་དེ་གས་དེ་ཞུ་བསྡད་ཀྱི་འདུག་བ། དེ་ཚོ་རག་བསྡད་ཀྱི་ཡོད་རེད། དེ་ཞུ་མཁན་མགོ་བདེ་མ་བདེ་མ་ལྟོས་པའི་གི་ཅིག་ང་ཚོས་ལྟ་སྐྱོང་བྱེད་དགོས་ཡ་གི་རིགས་གཅིག་ཡིན་པ་ཡིན་ན་དེ་གས་ཚང་མ་ལ་གཅིག་གྱུར་གྱི་ལྟ་ཐུབ་ཡ། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ང་ཚོ་དེ་འདྲའི་ཞིག་སྒང་ལ་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། ད་རིང་འདིའི་ནང་ལ་ད་ཞིབ་འཇུག་བྱེད་སྟངས་དང་དེ་ཚོའི་སྐོར་དེ་ལ་ཨ་ནི་རིག་པ་མང་པོ་ཅིག་བཞག་གནང་ཤག་སློབ་དཔོན་རྣམ་པ་ཚོས་ད་ལམ་སྟོན་གནང་གི་རེད། ཨ་ནི་ཁྱེད་རང་ཚོས་ད་རིག་པ་དཀྲུག་ཡས་རེད། གལ་ཆེ་ཤོས་དེ་རོ། ལོ་ཆུང་བ་ཚོས་ཀྱི་ཨ་ནི་མ་འོངས་པ་ད་གང་ལྟར་བོད་པའི་གི་རིག་གནས་དེ་ཚོའི་སྒང་ལ་ཡ་མཁས་པ་གཅིག་གཉིས་བྱས་སྟོན་ཡ་ཡོད་པ་ཞིག་དགོས་རེད་མ་གཏོགས་ཅིག་གི་ད་ཚོགས་འདུ་ལུང་པ་གང་ཚོགས། འགྲོ་སོང་ལུང་པ་གང་ཅིག་བཏང་། ཨ་ནི་དེ་བ་ཅིག་གྲོགས་པོ་གྲོགས་མོ་ཐུག་ཡ་སོར་བུ་བྱས་བྱས་ཕར་ལོག་འགྲོ་ཡ་བྱས་པ་ཡིན་ན་ནི་ང་ཚོ་ལས་རྒྱུ་འབྲས་འདི་ཏག་ཏག་བསྡད་ཀྱི་མ་རེད། ད་རིང་ཕྱི་ཚེས་20་ནས་23་བར་ཉིན་གྲངས་བཞིའི་རིང་ལ་གོ་སྒྲིག་གནང་བའི་ས་རཱ་བོད་རིག་པའི་བགྲོ་གླེང་འདིའི་ཐོག་ལ་བོད་རིག་པའི་ཞིབ་འཇུག་ཐབས་ལམ་ཐད་ལ་བགྲོ་གླེང་གནང་གི་ཡོད་པ་དང་། དེ་ཡང་གཙོ་བོར་བོད་རིགས་གཞོན་སྐྱེས་ཉམས་ཞིབ་གནང་མཁན་ཚོའི་ནུས་པ་སྐྱེད་སྲིང་ཆེད་གོ་སྒྲིག་གནང་ཡོད་པ་ས་རཱ་གཞོན་ནུའི་ཚོགས་གཙོ་ཀརྨ་ཐུབ་བསྟན་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། ད་ལོ་ང་ཚོ་བོད་རིག་པའི་བགྲོ་གླེང་ཐེངས་17་པ་འདིའི་ཐོག་ལ་ཨ་ནི་མཉམ་ཞུགས་གནང་མཁན་གཙོ་བོ་དེ་ད་ཝཱ་ར་ཎ་སི་མཐོ་སློབ་ནས་བྱས། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ནས། ཨ་ནི་གཙོ་བོ་དེ་ས་རཱ་མཐོ་སློབ་ནས། གཙོ་བོ་དེ་ཁོང་རང་ཚོ་ད་ལྟ་ཞིབ་འཇུག་གི་སློབ་མ་དེ་ཚོ་ང་ཚོ་འདུག་བྱས་གཙོ་བོ་བྱེད་བཞིན་འདུག་དེ་འདྲའི་གོ་སྒྲིག་ཞུས་བཞག་ཡོད་ཟེར་གྱི་ཡིན། ཨ་ནི་འདི་བོད་རིག་པའི་བགྲོ་གླེང་ད་འདི་ད་ལོ་འདྲ་བོ་ཆ་བཞག་ན་བརྗོད་གཞི་དེ་བོད་རིག་པའི་ཞིབ་འཇུག་ཐབས་ལམ་ཟེར་བའི་བརྗོད་གཞི་དེ་ཐོག་ལ་ད་གཙོ་བོ་དམིགས་ཡུལ་གཙོ་བོ་དེ་ག་རེ་བྱས་འདུག་ལབ་ན། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པའི་གཞོན་སྐྱེས་དེ་ཚོ། བོད་པའི་གཞོན་སྐྱེས་རིགས་ཉམས་ཞིབ་བྱེད་མཁན་ད་བོད་པ་གཞོན་སྐྱེས་དེ་ཚོ་ལ་གཙོ་བོ་དེ་ཚོ་ཁོང་ཚོ་ལ་སློབ་སྦྱོང་བྱས། ཁོང་ཚོ་གསོ་སྐྱོང་བྱེད་ཡ་ཆེད་དུ་ད་གཙོ་བོ་ཁོང་ཚོ་ལ་ང་ཚོ་མཁས་དབང་ད་མཁས་དབང་ཁག་མང་པོ་ཞིག་འདུག་ང་ཚོ་དེ་ལས་བགྲོ་གླེང་ལ་འདུག་གདན་འདྲེན་ཞུས་རེད། ཁོ་རང་ཚོ་མཉམ་དུ་ང་ཚོ་ལམ་སྟོན་ཞུ་ཡ་ད་ནང་བཞིན་ཨ་ནི་སློབ་མ་མང་པོ་ཅིག་འདུག་ཕེབས་བཞག་འདུག་ག་ད་ཕྱོགས་མཐའ་ཁག་ནས་འདུག་ཕེབས་བཞག་འདུག་ག་ཁོ་རང་ཚོ་གི་བསམ་བློ་བརྗེ་རེས་དང་། བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཉེ་ལམ་ཕྱི་ཚེས་16ནས་འགོ་འཛུགས་ཀྱིས་ཨོ་སི་ཀྲེ་ལི་ཡར་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་19རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲེ་ལི་ཡའི་མངའ་སྡེ་ཝིག་ཏོ་རི་ཡ་ནང་གི་ལས་རིམ་ཁག་ལེགས་པར་གྲུབ་སྟེ། ཨོ་གླིང་རྒྱལ་ས་ཁེན་བྷ་རར་ཕེབས་འབྱོར་གྱིས་གྲོས་ཚོགས་གོང་མའི་ཚོགས་གཞོན་དང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཆེད་ཕེབས་ཀྱིས་ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྕམ་སྐུ་ཛོ་ཡི་བེད་ཧྥོར་ལགས་དང་ཨོ་གླིང་རྒྱལ་སྤྱིའི་སློབ་གཉེར་ཁང་གི་འགན་འཛིན་བྷྲའི་སི་ཝེག་ཧྥིལ་ལགས་སོ་སོར་མཇལ་འཕྲད་གནང་འདུག། ལྷག་པར་དུ་དེའི་ཉིན་སྤྱི་འཐུས་རྣམ་པས་ཨོ་གླིང་དབུས་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་དོན་ཚན་12ཅན་གྱི་ཡིག་ཆ་ཕུལ་ཏེ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་བཀའ་བསྡུར་དང་ཞུ་གཏུག་གནང་འདུག། ལྷན་འཛོམས་འདིའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སུ་ཛན་ཊེམ་པལ་མན་མཆོག། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌིན་སི་མིཐ་མཆོག། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཀལ་མེག་ཀོར་མེག་མཆོག། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨན་ཌྲུ་ཝ་ལེས་མཆོག། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སོ་ཕི་སྐམ་མཆོག་སོགས་ཕེབས་བཞུགས་གནང་འདུག། ཉིན་དེའི་དགོང་མོར་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཨོ་གླིང་དུ་ཕེབས་པའི་བོད་མི་མང་སྤྱི་འཐུས་རྣམ་པར་ཆེ་བསྟོད་ཀྱི་གསོལ་སྟོན་འདེགས་འབུལ་ཞུས་འདུག་ཅིང་། གསོལ་སྟོན་ཐོག་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཤེ་རོན་ཁི་ལེ་ཏོན་མཆོག་གིས་གཙོས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོར་ཌན་སི་ཊིལ་ཇོན་མཆོག་ཕེབས་བཞུགས་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། སྐུ་ཚབ་དོན་ཁང་གི་དྲུང་ཆེ་ལྷ་དབང་རྒྱལ་པོ་ལགས། རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས། ད་ག་ནང་བཞིན་ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྕམ་སྐུ་ཛོ་ཡི་བེད་ཧྥོར་ལགས། ཁེན་བྷ་ར་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་ཐུབ་བསྟན་ལགས་བཅས་ལྷན་བཅར་ཞུས་འདུག། བོད་རང་དབང་ལྡན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་སྒྲིག་གཞི་དོན་ཚན་དྲུག་པའི་ནང་གསེས་དང་པོའི་དགོངས་དོན་བཞིན། སྤྱི་ཟླ་6པའི་ཚེས་1ནས་ས་གནས་རང་བདེན་ཚོགས་ཆུང་ཁག་གི་ཚོགས་མི་གསར་འདེམས་ཀྱི་ལས་འགུལ་འགོ་འཛུགས་ཟིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་ཚན་པ་ནས་རྒྱ་བལ་འབྲུག་གསུམ་གྱི་ས་གནས་རང་བདེན་ཚོགས་ཆུང་རྣམ་པར་ཟབ་སྦྱོང་འབུལ་བཞིན་ཡོད་པ་ལྟར། ཐེངས་འདིར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་དྲུག་གི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་གསར་འདེམས་བྱུང་བ་རྣམས་ལ་ཟབ་སྦྱོང་ཕུལ་འདུག། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་ས་སྐྱ་མགྲོན་ཁང་དུ་ཉེ་ལམ་ཕྱི་ཚེས་14དང་15ཉིན་གྲངས་གཉིས་ཀྱི་རིང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་དྲུག་གི་ཚོགས་མི་གསར་འདེམས་བྱུང་བའི་མི་གྲངས་23ལ་ས་གནས་རང་བདེན་ཚོགས་ཆུང་གི་ལས་དོན་ཚགས་ཚུད་གཏོང་སླད་རྩིས་ཁྲ་ཉར་ཕྱོགས་དང་དཔྱ་དེབ་བཟོ་ཕྱོགས་ཀྱི་ཟབ་སྦྱོང་ཕུལ་འདུག་ཅིང་། ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་ལུགས་བསམ་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ལྷན་ཞུགས་གནང་འདུག། ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་ཚན་པའི་འགན་འཛིན་དབྱངས་ཅན་སྒྲོལ་དཀར་ལགས་དང་། གྲངས་ཐོ་ཚན་པའི་འགན་འཛིན་པད་མ་བདེ་ཆེན་ལགས་རྣམ་གཉིས་ནས་དཔྱ་དངུལ་བསྡུ་བཞེས་གནང་ཕྱོགས་དང་རྩིས་ཁྲ་འབུལ་ཕྱོགས། རྩིས་ཞིབ་སྙན་ཐོ་དང་སྙན་ཐོ་ལན་འདེབས། ཚོགས་ཆུང་གི་ཡིག་ཆ་བདག་ཉར། དཔྱ་དེབ་གསར་བཟོ་དང་ནོར་བཅོས་བོར་བརླག་སོགས་ཀྱི་ཐད་ལ་ཟབ་སྦྱོང་ཕུལ་གནང་འདུག། ཉེ་ལམ་སྤྱི་ཟླ་8པའི་ཚེས་15ཉིན་མོར་རྒྱ་གར་གཞུང་མང་གཉིས་ནས་རྒྱ་གར་ལ་རང་བཙན་ཐོབ་སྟེ་མི་ལོ་78འཁོར་བའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུས་ཡོད་པ་ལྟར། སྦེལ་ཇམ་དུ་གནས་འཁོད་རྒྱ་གར་གཞུང་ཚབ་ཁང་གིས་རྒྱ་གར་རང་བཙན་ཉིན་མོའི་སྲུང་བརྩི་ཡི་མཛད་སྒོར་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་མཉམ་ཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་རྒྱ་གར་གཞུང་ཚབ་ཆེན་མོ་སྐུ་ཞབས་སོ་རབ་ཀུ་མར་ལགས་དང་མཇལ་འཕྲད་ཀྱིས་སྦེལ་ཇམ་དོན་ཁང་གི་ཚབ་ཞུས་ཏེ་རྒྱ་གར་རང་བཙན་ཉིན་མོར་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་གར་གཞུང་མང་གཉིས་ནས་བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།